ཉི་ཧོང་རྒྱལ་ཁབ་ཀྱི་སོ་ཏོ་ཆོས་བསམ་གཏན་པ་གི་ཆོས་བརྒྱུད་ཁག་གི་མཉམ་རུབ་ཀྱི་ལམ་ནས། བོད་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་དང་ཆོས་དད་རང་དབང་གི་ཐོག་དྲག་གནོན་ཤུགས་ཆེ་བྱེད་བཞིན་པ་མཚམས་འཇོག་དགོས་པ་གི་བསྒྲགས་གཏམ་ཟིག་སྤེལ་ཡོད་པ་མ་ཟད། ཁོ་ཚོའི་ཆོས་བརྒྱུད་གྲུབ་མཐའ་ཁག་གི་སྐུ་ཚབ་དགེ་སློང་ཧ་ཡ་ཤི་སོ་ཡི་ལགས་ནས། སྤྱི་ཟླ་9་པ་གི་ཚེས་པ་12་ཀྱི་ཉི་མ་ཉི་ཧོང་དོན་གཅོད་ཨར་ཡ་ཚེ་དབང་རྒྱལ་པོ་ལགས་ཀྱི་སར་ཆེད་བཅར་གནང་ཡོད་པར་བརྟེན། དེའི་ནང་རྒྱ་ནག་གཞུང་གིས་སོ་སོའི་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་ནང་། གྲངས་ཉུང་མི་རིགས་ལ་ས་གནས་རང་སྐྱོང་དང་ཆོས་དད་རང་དབང་། སོ་སོའི་སྐད་ཡིག་བཀོལ་སྤྱོད་ཀྱི་རང་དབང་ཡོད་པ་སོགས་འཁོད་ཡོད་ནའང་། དེ་ཚོ་རྒྱ་ནག་གཞུང་རང་གིས་རྡོག་རོལ་གཏོང་བཞིན་པ་དང་། ཆོས་ཁས་མི་ལེན་པ་གི་རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་གྱི་ཐོག་སྟངས་འཛིན་བྱས་ན་མི་འགྲིག་པ། བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་མཚམས་འཇོག་དགོས་པ་སོགས་འཁོད་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཅིག་དམར་ཤོག་གཞུང་འདིས་ཆོས་ལ་དད་པ་བྱེད་ཀྱི་ཡོད་མ་རེད། ཆོས་སྐོར་ལ་གད་སྐུར་ཤེས་ཀྱི་ཡོད་མ་རེད། དེ་འདྲས་ཡིན་པའི་ཐོག་ནས་གཅིག་ནས་རྦད་དེ་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཁོ་རང་བྱེད་ཀྱི་ཡོད་མ་རེད། དེ་འདྲས་ཀྱི་ནང་ལོགས་ལ་བོད་པའི་གི་ཆོས་ནང་ལོགས་ཡིན་པ་རེད་ན། བླ་མ་བླ་སྤྲུལ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཟེར་ཚོ་གོ་གནས་མཐོན་པོ་ཞེ་དྲག་རེད། མི་ཚང་མ་འཛམ་བུ་གླིང་གི་རྦད་དེ་གུས་ཞབས་བྱེད་ས་ཅིག་རེད། དེའི་གི་ཡང་སྲིད་དེ་གདམ་ཡས་ཀྱི་ཐོབ་ཐང་དེ་ཁོ་ཚོ་ལ་ཡོད་ཟེར་ལབ་པ་རེད་ན། འདི་གཅིག་ནང་པ་ལ་རྦད་དེ་མཐོང་ཆུང་བྱེད་ཡས་དང་གཅིག་རྒྱལ་སྤྱིའི་མི་ལ་རྦད་དེ་མཐོང་ཆུང་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ཡིན་ཙང་དེ་ཚོ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་དེ་གསལ་པོ་ཞིག་ལབ་ཡོད། དེ་ནས་རྦད་དེ་བོད་ནང་ལོགས་ལ་ད་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་སྐོར་ལ་ད་མུ་མཐུད་ནས་གཏོར་བཤིག་འགྲོ་ཡས་ཚོ་ཡིན་པ་རེད་ན་ལམ་སང་དེ་མཚམས་འཇོག་བྱེད་དགོས་འདུག་ཟེར་བྱས་འདི་འདྲས་ཀྱི་ཁོ་ཚོས་ཀྱི་བསྒྲགས་གཏམ་ཤུགས་ཆེན་པོ་སྤེལ་བཞག་ལ། གཞན་ཡང་ཁོང་གིས་ཉི་ཧོང་གཞུང་དེ་དཔལ་འབྱོར་དང་ཚོང་ལས་ཀྱི་ཐོག་ནས་རྒྱ་ནག་གཞུང་ལ་ཤུགས་ཆེ་བསྟུན་དགོས་པ་དང་། ཆབ་སྲིད་ཀྱི་ཐོག་ནས་ཨ་མི་རི་ཁ་གཞུང་ལ་བསྟུན་དགོས་ཀྱི་ཡོད་པར་བརྟེན། ཉི་ཧོང་གཞུང་གིས་དེ་གཉིས་ཡོ་དྲང་དོ་སྙོམས་ཡོང་ཐབས་ཤུགས་ཆེ་གནང་གི་ཡོད་ནའང་། ཉི་ཧོང་གྲོས་ཚོགས་གོང་འོག་གཉིས་ཀ་གི་ཐོག་ནས་བོད་དང་ཡུ་གུར་ཧོང་ཀོང་བཅས་སུ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མཚམས་འཇོག་དགོས་པ་སོགས་གྲོས་ཆོད་གསལ་བོར་བཞག་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ད་ཉིན་ལོགས་ལ་གྲོས་ཚོགས་གོང་འོག་གཉིས་ཆར་གྱི་ཐོག་ནས་བོད་རེད། ཡུ་གུར་རེད། ཧོང་ཀོང་རེད། དེའི་ནང་ལོགས་ལ་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པ་འདི་ཅིག་གི་ངོ་རྒོལ་ཤུགས་ཆེན་པོ་ཞིག་བྱས་ཡོད་རེད། འདི་ད་ལྟ་བར་དུ་བྱུང་བ་རེད་ན་བྱུང་མྱོང་མེད་ཟེར་བ་རེད། སྔོན་མ་དེ་གྲོས་ཚོགས་ནང་གླེང་སློང་བྱས་པ་ཙམ་མ་ཤེས་པའི་དེ་འདྲའི་གྲོས་ཆོད་བཞག་པ་དེ་རེད། ད་ཉིན་ལོགས་ལ་དེ་འདྲ་བཞག་ཐུབ་པ་འདི་ཉི་ཧོང་གི་སྲིད་བྱུས་ནང་ལོགས་ལ་ཡིན་པ་རེད་ན་འགྱུར་བ་ཕྱིན་པ་དང་གཅིག་ཆགས་འགྲོ་གི་ཡོད་རེད། གཉིས་ནས་ད་ཅི་ཁྱེད་རང་གསུངས་པ་ནང་བཞིན་འདི་རེད། ད་ལྟ་དགོན་པ་ཁག་དེ་ཚོ་གིས་ང་ཚོ་ལ་རྦད་དེ་རྒྱབ་སྐྱོར་དེ་འདྲ་བྱས་རྗེས་ད་ལྟ་བསྒྲགས་གཏམ་སྤེལ་བ་བྱུང་ཡོད་རེད། མི་མང་ཁག་ནས་ག་རེ་རེད་ཟེར་ན་མི་མང་ཁག་ནས་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཞེ་དྲག་རེད། ཉི་ཧོང་གི་སོ་ཏོ་ཆོས་དགོན་སྡེ་ཁག་གིས་བོད་དོན་རྒྱབ་སྐྱོར་དང་རྒྱ་ནག་གཞུང་ལ་འབོད་སྐུལ་གྱི་དོན་ཚན་ཁག་བདུན་བཀོད་ཡོད་པ་ནི། རྒྱ་ནག་གཞུང་གིས་རྩ་ཁྲིམས་དོན་ཚན་4་པ་གི་ནང་འཁོད་བཞིན། བོད་ནང་མིང་དོན་མཚུངས་པ་གི་མི་རིགས་ས་གནས་རང་སྐྱོང་ལག་བསྟར་བྱེད་དགོས་པ་དང་། རྩ་ཁྲིམས་དོན་ཚན་10་པ་དང་11་པ་གི་ནང་འཁོད་གྲངས་ཉུང་མི་རིགས་ཀྱི་སྐད་ཡིག་བཀོལ་སྤྱོད་ཀྱི་རང་དབང་སྤྲོད་དགོས་པ། པཎ་ཆེན་ཆུང་སྲིད་རིན་པོ་ཆེ་དང་ཁོང་གི་ནང་མི་གར་ཡོད་གསལ་བོ་བཟོ་དགོས་པ། བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་བོད་མིའི་ངོ་བོ་དང་སྐད་ཡིག་རིག་གཞུང་རྒྱ་བསྒྱུར་གྱི་སྲིད་བྱུས་ལ་ངོ་རྒོལ་ཡོད་པ། རྒྱ་ནག་གཞུང་གིས་བོད་ཀྱི་ཆོས་ཕྱོགས་ཀྱི་བྱ་བར་བཅོས་འཕྲི་དམ་དྲག་བྱས་པར་ངོ་རྒོལ་ཡོད་པ། རྒྱལ་བའི་ཡང་སྲིད་ཚུད་པ་གི་བོད་ཀྱི་བླ་སྤྲུལ་ངོས་འཛིན་གྱི་ཐོབ་ཐང་བོད་མི་ཁོ་ནར་ཡོད་དགོས་པ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་གིས་ངོས་འཛིན་གྱི་སྤྲུལ་སྐུ་རྣམས་ངོས་ལེན་བྱ་མི་རུང་བ་བཅས་ཡིན་པ་རེད། འདི་ལོར་སྤྱི་ཟླ་དང་པོ་གི་ནང་དུའང་ཉི་ཧོང་ནང་པའི་མནའ་འབྲེལ་མཐུན་ཚོགས་ཀྱིས། བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་ཐུན་མོང་མ་ཡིན་པ་གི་ལམ་སྲོལ་ལྟར། མ་འོངས་པར་རྒྱལ་བའི་ཡང་སྲིད་བོད་མི་ཚོ་གི་ངོས་འཛིན་ཐག་གཅོད་བྱེད་དགོས་པ་མ་གཏོགས། རྒྱ་ནག་གཞུང་གིས་དེ་ལ་བཅོས་འཕྲི་མཚམས་འཇོག་བྱེད་དགོས་པ་སོགས་ཡོངས་བསྒྲགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། My own hand.